ཆེ་ཡང་སྐྱིད། ང་ཡང་རེད། 切羊，恭喜切羊师姐，恭喜中国队冠军，恭喜中国队，切羊，选手们好吗？好。最后的坚持，过了这个折返点，我们可能有热泪盈眶的感觉。 དེ་རིང་ང་ཞིབ་མོ་ཡིན་གྱི་ན། ད་འདི་ལུས་རྩལ་རྣམ་པ་སྣ་ཚོགས་ལོ་གང་མང་ང་འདི་གི་ད་ལས་ཡིན་གྱི་ན་འགྲན་བསྡུར་སོང་ནི་རེད། འགྲན་བསྡུར་སོང་ནི་ད་ལས་ཡིན་གྱི་ན་ད་ལུན་ཏུན་ཨོ་ཡོན་ཧུའེ་ཡིན་ན་ཆོག་གོ། ད་ད་སང་གི་འདི་འགྲན་བསྡུར་འདི་ཁ་ཚང་ནས་ཡིན་གྱི་ན་ད་བབ་གི་དགའ་རྟགས་མ་བླངས་འདི་ཟིག་ར། ཨང་རྒྱབ་ནས་མ་བསྡད་དེ་ཟིག་ར་དུ་མོ་བ་གི་བྱུང་གི་མི་ནི་རྒྱུ་མཚན་འདྲ་འདྲ་འདི་མོ་རེད། འདི་མོ་ཡིན་གྱི་ན་ང་རང་གི་ཡོད་ཞ་ཞི་ཡིན་དུས་ནི་བ་ལས་ཡིན་གྱི་ན། ཡོ་ཡོང་ནས་ཡུལ་ནས་ཅིག་བསྡད་ན་ར་ཡིན་གྱི་ན་ལྕགས་གཅིག་གི་བབ་གི་ཁ་ལས་ནས་ཚིག་རྩི་ནས། ཧ་མ་ཚོ་རྩུབ་ཀིར་ཡོང་ནས། སྤྱིར་ན་ཞ་ཞི་འདི་མོ་ཡིན། དེ་ཡི་དང་ན་ཡིན་གྱི་ན་ད་ད་སང་གི་འགྲན་བསྡུར་འདི་ལ་ཁ་ནས་ཡིན་གྱི་ན་ར་གྲོགས་མོ་ཁོ་ཏྲ་འདི་མོ་བ་ཁོ་རྒྱལ་ཁ་ཆེ་ཟིག་བླངས་འཇོག་སུ་དང་སུ་ཡིན་འགྲོ་འདོད་ཡོད་ནི་མ་རེད། འདོད་མེད་ན་ད་སང་ཡིན་གྱི་ན་ད་སོང་རྒྱལ་ཁ་འདི་མོ་ཆེན་པོ་བླངས། ལུན་ཏུན་ཨོ་ཡོན་ཧུའེ་གི་ཡིན་གྱི་ན། དེ་དུས་སྐབས་ཀྱི་ཡིན་གྱི་ན་གསེར་གྱི་རྟགས་མ་ཡིན་གྱི་ན་གཞིར་གི་ད་མི་དགེ་ཡིན་གྱི་ན་ཐོབ་གི་གཞུག་ནས་མི་ཚུལ་གི་གར་སྟེགས་ལ་གི་ཕྱིན་ནས། ད་ད་སང་གི་འགྲན་བསྡུར་འདིའི་གསེར་གྱི་རྟགས་མ་ཕྱིན་ནས། ཡིན་གྱི་ན་ཉི་མ་གཅིག་ག་ཡིན་གྱི་ན་གསེར་གྱི་རྟགས་མ་གཉིས་གནང་ནི་རེད། འདི་དག་གོ་འདི་ཡིན་གྱི་ན་དྲང་མོ་ཤོད་དྲ་ད་བབ་གི་གཅིག་ནས་ཡིན་གྱི་ན་མི་དགེ་ཡིན་གྱི་ན་འབད་བརྩོན། སྙིང་རུས། གསུམ་ནས་ཡིན་གྱི་ན་ཆི་ཟིག་ཟེར་གྱི་ན་ད་རྒྱལ་ཁབ་ཀྱི་ཡིན་གྱི་ན་བཀའ་དྲིན་དང་སྐུ་དྲིན། རང་གི་དགེ་རྒན། ལུས་རྩལ་གྱི་དགེ་རྒན་རྣམ་པ་ན་རྣམ་པ་ཚོ་བཀའ་དྲིན་སྐུ་དྲིན། འདི་ཁིར་གི་ཀ་ཁྱིལ་ང་ཁྱིལ་ཡི་ད་ལས་ཡིན་གྱི་ན་འདི་མོ་བྱ་བ་འདི་མོ་ཟིག་གི་ནང་ཞུགས་གི་འདི་མོ་ཡིན་གྱི་ན་ལུས་རྩལ་གྱི་བྱ་བ་འདི་ལོ་འདི་མོ་གང་མང་གང་མང་གང་མང་ཟིག་ག་ལས་བཏང་ནི་རེད། དེ་ཡི་དང་ན་ཡིན་གྱི་ན་འདི་རྒྱལ་ཁབ་ར་མི་སྒེར་དགེ་རྒན་རྣམ་པ། དཔེ་བཞག་བཏང་ན་འདིའི་ཁིར་གི་ལུས་རྩལ་གི་ལས་ཁུངས་རྣམ་པ་ཚང་མ་ཡིན་གྱི་ན་བཀའ་དྲིན་སྐུ་དྲིན་ཆེ་ཟིན། ད་དེ་རིང་ཡིན་གྱི་ན་ད་རྒྱལ་ཁ་མང་ང་འདི་མོ་མང་ང་མང་ང་བླངས་བཏང་ཡིན་གྱི་ན་ད་ཡ་ར་ཡོ་ཡོང་ཡིན་གྱི་ན་ད་ང་མཚོ་ཆུང་སྡེ་བ་སང་གི་ཡིན་གྱི་ན་སྡེ་དཔོན་ཡི་ཚོ་དཔོན་ཡི། དེ་ཡི་ད་ལས་ཡིན་གྱི་ན་དམངས་ཚོགས་ཡི་ཡོང་ཡི་ད་ལས་ཡིན་གྱི་ན་དེ་རིང་འདི་ན་ད་དགའ་བསུ་ཡི་ད་ལས་ན་ད་ཡོ་ཡོང་གི་ནི་རྒྱུ་མཚན་འདྲ་འདྲ་འདི་མོ་ཟིག་རེད། ད་བཀའ་དྲིན་ཆེ་ད། ད་ཅང་བརྩེ་བའི་བོད་རིགས་སྤུན་ཟླ་ལྷན་རྒྱས་ཁྱེད་རྣམ་པའི་སྐུ་ཁམས་བཟང་། དེ་ད་ལྟ་ང་ཡོད་ས་འདི་ཡིན་ན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་མདའ་བཞི་རྫོང་དབལ་འབྲོག་ཡུལ་ཚོ་མཚོ་ཆུང་སྡེ་བ་ཡིན། མཚོ་ཆུང་སྡེ་བ་འདི་ཡིན་གྱི་ན་ཁྱོད་ཀྱི་བོད་རིགས་བུ་མོ་ཆོས་དབྱིངས་སྐྱིད་ཀྱི་ཕ་ས་ཕ་ཡུལ་རེད། ད་ལོ་ཡིན་གྱི་ན་ཆོས་དབྱིངས་སྐྱིད་ཀྱི་ཡར་རྩེད་འགྲན་ཚོགས་ར་འོ་རྩེད་འགྲན་ཚོགས་ཀྱི་སྟེང་འདི་ནས་གསེར་གྱི་རྟགས་མ་བླངས་ད་དེ་ངས་ཕ་ཡུལ་ལ་འབྱོར་གོ་ནས་ཡིན་ངེས་འདི་རེད། དེ་འདང་ན་ཕ་ཡུལ་མི་མང་གི་ཡིན་གྱི་ན་དགའ་བསུ་ངག་ཐོག་ར་སྐྱིབས་སུ་རྟ་ཐོག་གི་ད་ལས་དེ་རིང་འདི་ན་དགའ་བ་སྟོང་གི་ཡིན་གྱི་ན་སྲིན་པོ་ལས་གོ་གི་འུ་ཆོ་ཡིན་ངེས་གི་བརྙན་མིག་བརྒྱུད་ལ་འདི་ག་དེ་རིང་གི་ཡིན་ངེས་འདི་མཉམ་དུ་རོལ་མྱོང་ཟིག་བཅུག་བཀྲ་ཤིས་བདེ་ལེགས། ང་ཚོའི་སེམས་ལ་ཡོད་པའི་འོད་ཟེར་གྱིས། ཁ་བ་ཅན་ལ་བྱམས་དང་བརྩེ་བའི། ཐོག་མར་ད་སང་གི་ཡ་གླིང་གི་ཨོ་རྩལ་འགྲན་ཚོགས་ར་འདི་ལ་ཁ་ནས་གསེར་གྱི་རྟགས་མ་ལོངས་སོང་ནོ་སྙིང་ཐག་པ་ནས་རྟེན་འབྲེལ་ཞུ། བཀའ་དྲིན་ཆེ། དེ་འདང་ན་ད་ད་སང་ཁྱོད་རང་ཉིད་ལ་མཚོན་གྱི་ན། ད་གསེར་གྱི་རྟགས་མ་དངུལ་གྱི་རྟགས་མ་ཟངས་ཀྱི་རྟགས་མ་རྟགས་མ་མང་ང་བླངས་ཡོང་ནི་རེད། དེ་འདང་ན་ད་སང་གསེར་གྱི་རྟགས་མ་བླངས་ངས་ཕ་ཡུལ་ལ་ཐོན་བཏང་ན་ཐོག་མར་ཕ་ཡུལ་གྱི་མི་མང་ལ་བརྗོད་འདོད་པ་དང་རང་གི་སེམས་ཚོར་དེ་ཆི་མོ་ཟིག་རེད། ཐོག་མར་ ད་ཡུལ་གི་མྱི་ཡིན་ན་ཆོག་གི། ཡིན་ན་སྡེ་བ་གི་མྱི་ཡིན་ན་ཆོག་གི། ཚང་མ་བཀའ་དྲིན་ཆེ། འདི་གི་ང་ཞིག་དགའ་བསུ་ཡིན་ནོ། ལྟ་བསུ་ཡིན་ནོ། ང་རང་གི་སེམས་ནས་ཞིག་ རེད་རེད། དྲི་བ་རྗེས་མ། ད་སྐབས་དྲ་ལམ་ན་ཧ་ཅང་རྒྱུགས་ཆེ་ནོ་གི་སྐད་ཆ་ཟིག་ལོ་11་གི་ཡར་སྔོན་ན་ཁྱོད་གསེར་གི་རྟགས་མ་ཐོབ་རྒྱུ་འདི་གོ་སྐབས་རག་ཟིག་ར། ཡིན་ཡང་ད་དོན་དག་ག་གེ་མོ་གི་དབང་གི་འདི་གོ་སྐབས་འདི་ཐོབ་མ་ཐུབ་ཟིག་ད་ལོ་11་གི་རིང་གང་ཁྱོད་རང་ཉིད་ཀྱི་ལུས་རྩལ་གི་ངེས་ཐུན་འདི་ད་འབད་འབུངས་ར་ཧུར་ཐག་ཆི་མོ་ཟིག་ཡེད་མྱོང་། ད་ལྟ་བཤད་རྒྱུ་མང་ནི་ར། ངས་ཤེས་ཟིན། ལོ་11་གི་རིང་ད་ང་རང་གི་ལོ་11་གི་རིང་ཆི་མོ་བཏགས་ནི་ན་དུ། སྐད་ཆ་མང་མང་ཟིག་ནི་རེད། དེ་བཤད་ལས་སྐད་ཆ་གཅིག་གཉིས་ཟིག་བཤད་ཚར་ནི་ཟིག་མ་རེད་ནི། འོན་ཀྱང་ང་ཁེར་རོ་རེད་ནི་མིན། ངི་ལྟག་ན་ར་མྱི་མང་ཟིག་གི་ང་ཡིན་ན་དེ་ད་ནི་རེད། རྒྱབ་སྐྱོར་ཡེད་ད་ནི་རེད། དེ་ཚང་མ་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ནི། ངས་ཤེས་ཟིན། རེད་རེད་རེད། མྱི་ཡུལ་གི་མྱི་ཡིན་ན་ཆོག་གི་ད། བོད་རིགས་སྤུན་ཟླ་ཚང་མ་གིས་ན་ང་རྒྱབ་སྐྱོར་ཡེད་འདུག་ཡོང་ནི་ཁུ་ད་ང་རང་གི་ར་ལོ་11་གི་གཞུག་ནི་ཡིན་ན་ད་རུང་ཡིན་ན་ར་ང་རང་གི་འདི་ལུས་རྩལ་འགྲན་ཚོགས་ཐོག་ནས་ད་རུང་ར་ཧྲ་ལ་ཡེད་འདུག་ཡིན་ནོ། རེད་རེད། གར་སྟེགས་འདི་ང་ཁེར་རོ་གི་ནི་མ་རེད། ཚང་མ་གི་ནི་རེད། ཡ་ཡ་ཡ་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཡ།